ང་ཚོ་མང་པོ་ཞིག་གིས་གངས་རི་ར་བའི་ཟེར་ནས་མིང་བོས་ཏེ། ཁ་འདོན་གྱི་མཇུག་ཏུ་བསྔོ་བ་དང་གསོལ་འདེབས་འབུལ་བའི་སྐབས་ཚིགས་བཅད་འདི་སྐྱོར་གྱི་ཡོད། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འདིའི་དོན་དག་སྙིང་པོ་འདི་རེད། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རྒྱལ་བ་རིན་པོ་ཆེ་འཛམ་གླིང་སྤྱི་དང་ལྷག་པར་དུ་བོད་གངས་ཅན་ལྗོངས་ལ་བཀའ་དྲིན་ཆེན་པོ་ཡིན་པ་དྲན་པའི་སྒོ་ནས་ཁོང་ལ་སྐུ་ཚེ་ཡུན་རིང་བརྟན་རོགས་ཅེས་འབོད་སྐུལ་ཞུས་པ་རེད། ཚིགས་བཅད་གཅིག་པོ་འདི་ལ་ནང་དོན་གཙོ་བོ་གསུམ་འདུག། གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ཡོང་དུས་ང་ཚོའི་ཕ་ཡུལ་བོད་དེ་སེམས་ལ་ལྷམ་མེར་འཆར་ཐུབ། དངོས་སུ་བོད་ཀྱི་ཡུལ་དེ་གངས་རི་ལས་གྲུབ་པའི་ར་བ་ཡིས་བསྐོར་ནས་ཡོད། སྤྱན་རས་གཟིགས་ནི་སྙིང་རྗེ་ཡི་ལྷ་ཡིན་ཞིང་སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པའི་ཐོག་ནས་གཟིགས་སྐྱོང་གནང་གི་ཡོད། ཡིན་ན་ཡང་ཁོང་བོད་ཀྱི་ལྷ་སྐལ་ཡིན་པས་བོད་དང་དམིགས་བསལ་གྱི་འབྲེལ་བ་ཡོད། ཁོང་གི་བཀའ་དྲིན་གྱིས་བོད་ལ་གཞན་ལ་ཕན་པ་དང་རང་ལ་བདེ་བ་ཕུན་སུམ་ཚོགས་པ་བྱུང་བ་ཡིན་པ་རེད། རྒྱལ་བ་རིན་པོ་ཆེ་ནི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན། ཁོང་གི་མཚན་ལ་བསྟན་འཛིན་རྒྱ་མཚོ་ཞེས་བོས་ཏེ་ཁྱེད་སྲིད་མཐའི་བར་ཏེ་སེམས་ཅན་ཐམས་ཅད་སངས་མ་རྒྱས་ཀྱི་བར་དུ་བཞུགས་རོགས་ཞུ་བ་རེད། མཐའ་མ་དེ་ལ་ཕྱི་ལོ་2020ཟླ་བ་7པའི་ཚེས་6ལ་རྒྱལ་བ་རིན་པོ་ཆེ་དགུང་ལོ་85ལ་ཕེབས་པའི་འཁྲུངས་སྐར་གྱི་ཉིན་མོ་སྲུང་བརྩི་ཞུ་བའི་སྐབས་སུ་ང་ཚོས་གསོལ་བ་འདེབས་རྒྱུར། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། In this sacred land, surrounded by ramparts of snow mountains, you are the source of all benefit and happiness. Tenzin Gyatso, Chenrezig, the Bodhisattva of compassion. Please remain with us till the end of samsara, the compulsive existence. ཁྱེད་ལ་ཅུང་ཟད་ཕན་ན། ང་ཡི་བསམ་དོན་འགྲུབ་བོ།